གཞི་རིམ་འོག་མའི་སློབ་ཕྲུག་གི་ཤེས་ཡོན་ཐད་ལ་ཕ་མས་རང་ཁྱིམ་ནས་འགན་འཁུར་གནང་ཕྱོགས་ཀྱི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ངས་སློབ་ཕྲུག་ཚོ་ལ་ཡ་བསླབ་གཞི་འདི་ཨ་ནི་འདི་ཡིན། ང་ཚོ་འགྲིག་པང་ཟེར་གྱི་ཡོད་རེད། འགྲིག་པང་དེ་ཡང་འདི་རེད། ད་ག་འདྲ་སྤུ་གུ་ལ་ཡ་ཏོག་ཙམ་མགོ་རྙོག་གི་རྩེད་མོ་རྩེ་ཡ་ཅིག་རེད། འདི་ང་ལོ་ཚད་འདི་ལོ་6ནས་ལོ་10བར་གང་ལྟར་གཞི་རིམ་འོག་མའི་སློབ་ཕྲུག་ཚང་མ་ལོ་ལ་ཡ་ཟིན་གྱི་ཡོད། དེ་ལ་ཡ་བསླབ་གཞི་འདི་ལ་ཡ་ཨ་ནི་ཁོང་ཚོ་ང་ཚོ་དམིགས་ཡུལ་འདི་བསླབ་གཞི་འདི་བྱེད་དགོས་ཡ་གི་དམིགས་ཡུལ་དེ་ག་ཡིན་ཞུས་པ་ཡིན་ན། ཨ་ནི་འདི་སྤྱི་བཏང་གི་རྩེད་མོ་རྩེ་མཁན་ཡིན་པ། རྩེད་མོ་རྩེ་གི་ཡོད་པའི་རྣམ་པ་འདྲ་བོ་ཅིག་ལ་ཡ་ཨ་ནི་ཅིག་རང་བཞིན་གྱི་དེ་ལ་ཡ་སློབ་སྦྱོང་མང་པོ་ཅིག་སྤུ་གུ་རང་ངོས་ལ་ཡ་ཤེས་ཡོང་ཡ་ཅིག་དང་ཅིག་ཁེ་ཕན་མང་པོ་ཞིག་རག་ཡ་ཅིག་ཡོད་རེད། ད་འདི་གའི་ཚང་མ་ལོ་དང་པོ་དེ་ལ་ཡ་ག་རེ་ཡིན་ཞུས་པ་ཡིན་ན། དང་པོ་དེ་ལ་ཡ་བརྩོན་འགྲུས་དང་ཨ་ནི་བསམ་བློའི་སྦྱོང་བརྡར། དེ་ལ་སྤུ་གུ་ལ་རང་བཞིན་གྱི་བརྩོན་འགྲུས་བྱེད་དགོས་ཡ་དང་ཨ་ནི་ཅིག་བསམ་བློའི་སྦྱོང་བརྡར་ཤུགས་ཆེན་པོ་ཞིག་རག་གི་ཡོད་རེད། དེ་ནས་རྣམ་དཔྱོད་དང་རིག་རྩལ་འཕེལ་ཡ་ཡོད་རེད། དེ་ལ་ཡ་ག་ཚོད་ཅིག་སོ་སོའི་རིག་པ་འདྲ་མི་འདྲ་བཏང་དགོས་འདུག་བ། སྤུ་གུ་ལ་རང་བཞིན་གྱི་རྣམ་དཔྱོད་འཕེལ་ཡ་བྱས། དེ་ནས་གསུམ་པ་དེ་ལ་རིག་སྟོབས་དང་ཨ་ནི་གསར་གཏོད་ཅན་གྱི་བསམ་བློ། ད་འདི་དཔེ་མ་སྲིད་གལ་ཆེན་པོ་རེད་བ་ལ། དེ་ནས་བཞི་པ་དེ་ལ་ཡ་རང་དབང་དང་སྤྲོ་སྣང་འཕེལ་བ། ད་དེ་ལ་ཡ་རྩེད་མོ་རྩེ་གི་རྩེ་གི་ལ་ཡ་སྤུ་གུ་ལ་རང་བཞིན་གྱི་རང་དབང་ཅིག་རག་གི་ཡོད་རེད། དེ་ནས་རང་དབང་ཅིག་ཡོད་པ་ཡིན་ན་རང་བཞིན་ཁོང་ཚོ་ལ་ཡ་གསར་གཏོད་ཀྱི་བསམ་བློ་ཅིག་རྙེད་ཡོང་གི་འདུག་ཨ་ནི་སྤུ་གུ་ཁོ་རང་ལ་ཡ་ཅིག་ག་རེ་བྱེད་ཀྱི་ཡོད་ནའི་དེ་སྤྲོ་སྣང་དོད་པོ་ཅིག་ཆགས་ཀྱི་འདུག་བ། བྱས་ཙང་དམིགས་ཡུལ་བཞི་པ་དེ་བྱས། ད་དམིགས་ཡུལ་ལྔ་པ་དེ་ལ་ཡ་ངས་ད་ལྟ་དེ་འགྲིག་པང་འདི་ནང་ལ་ཡ་དབྱིབས་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དབྱིབས་འདྲ་མི་འདྲ་འདི་གས་ཅིག་ཁག་བདུན་ཅིག་ཡོད་རེད། འདི་གས་ཕར་ཚུར་སྒྲིག་བྱས་ནས་ཁོང་ཚོ་ལ་ཡ་རང་བཞིན་གྱི་དབྱིབས་ཀྱི་སྒང་ལ་ཡ་ཤེས་བྱ་ཡོན་ཏན་རང་བཞིན་ཅིག་རྟོགས་ཡོང་ཡ་ཅིག་མང་པོ་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་ངས་དམིགས་ཡུལ་འདི་གས་ཅིག་ཟིན་ནས་སྤྱི་བཏང་གི་ད་དམིགས་ཡུལ་འདི་ད་ད་དུང་མང་པོ་ཡོད་རེད་དེ། དམིགས་ཡུལ་ཁ་ཤས་ཤིག་ཟིན་བྱས་ངས་དེ་ལ་ཡ་ཞུས་པ་ཡིན། ད་ངས་ལྷན་རྒྱས་ཚོ་ལ་ཡ་སྤྱན་འབུལ་ཞུས་པ་ཡིན་ན། ངས་ད་ལྟ་འདི་ཞུ་དགོས་ཡ་འདི། འདི་ཕ་མ་ལྷན་རྒྱས་ཚོས་ཀྱི་སོ་སོའི་ཕྲུ་གུའི་དོན་དག་ལ་ཡ། འདི་ལྷན་རྒྱས་ཚོས་ཀྱི་སོ་སོའི་ངོས་ནས་ཅིག་གྲ་སྒྲིག་གནང་ཐུབ་ཡ་ཅིག་གི་བསླབ་གཞི་ཅིག་རེད། སོ་སོའི་ངོས་ནས་གྲ་སྒྲིག་ཞིག་གནང་། ཨ་ནི་དེ་ལ་ཡ་ཐུགས་སྣང་ཡག་པོ་ཞིག་གནང་ཚར་བའི་རྗེས་ལ་ཨ་ནི་ཕྲུ་གུ་ཚོ་ལ་ཡ་ཅིག་གནང་བཅུག་ཡ་གི་གོ་སྐབས་ཕུལ་བ་ཡིན་ན། ཨ་ནི་ཡང་དགེ་མཚན་ང་རང་ཚོ་སྤུ་གུ་ཆུང་ཆུང་ཚོ་ལ་ཡ་ཡོང་གི་རེད་བ། བྱས་ཙང་ལྷན་རྒྱས་ཚོས་ཀྱི་འདི་ཡག་པོ་ཅིག་གཟིགས་རྟོག་གནང་རོགས་གནང་ཞུ་ཡ་ཡིན། ད་དེ་ལ་ཡ་དང་པོ་ཐོག་མ་དེ་ལ་ཡ་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ཞུ་བ་ཡིན་ན། ད་ལྷན་རྒྱས་ཚོས་ཀྱི་སོ་སོའི་ནང་ལ་ཡ་ཤོག་གུ་ཅིག་བསྣམས་ཕེབས་རོགས། ད་ཤོག་གུ་བྱུང་ནའི་འགྲིག་གི་རེད། ཤོག་གུ་ད་ལྟ་ངས་དེ་ལ་ཡ་ཤོག་གུ་འདི་འདྲ་ཞིག་འཁྱེར་ཡོད། ལྷན་རྒྱས་ཚོས་ཤོག་གུ་དེ་ཁྲག་སང་སང་བྱུང་ན་དེ་ལས་ཡག་ཡོད་རེད། ཤོག་གུ་དེ་གྲུ་བཞི་གྲུ་རྐྱང་བྱས། གྲུ་བཞི་ཁ་གང་མ་ཅིག་དགོས་འདུག་ད་གྲུ་བཞི་ཁ་གང་མ་དེ་ལ་ཡ་དང་པོ་ལྷན་རྒྱས་ཚོས་ག་རེ་གནང་དགོས་འདུག་ད་ངས་གོམ་པ་རིམ་པས་ཅིག་འགྲེལ་བཤད་རྒྱག་གི་རྒྱག་གི་ལྷན་རྒྱས་ཚོས་ནང་བཞིན་ཨ་ནི་ཅིག་རི་མོ་བྲིས་དགོས་ཡ་དང་གཏུབ་གནང་དགོས་ཡ་དང་འདི་གས་རེད། དེ་ཐོག་མ་དེ་ལ་ཡ་ས་ལ་ཡ་ཐིག་ཅིག་བསྐྱོན་གནང་། བ། གྲུ་བཞི་གྲུ་རྐྱང་འདི་གི་ས་ལ་ཡ་ཐིག་ཅིག་བསྐྱོན་ན། ངས་དེ་ལ་ཡ་ཐིག་ཤིང་གིས་བརྒྱབ་པ་ཡིན་ན་ལྷན་རྒྱས་ཚོ་གཟིགས་ཀྱི་གཟིགས་ཀྱི་གནང་ཨ། འདི་གྲུ་བཞི་ཁ་གང་ཤོག་གུ་གྲུ་བཞི་ཁ་གང་འདི་གི་ས་ལ་ཡ་ཐིག་ཅིག་བསྐྱོན། དང་པོ་འདུག་སེ་ཅིག་བསྐྱོན་ན་ད། ས་ལ་ཡ་ཐིག་ཅིག་བརྒྱབ་ཚར་སོང་ཨ། ད་དེ་ནས། ད་ངས་གྲུ་བཞི་ཁ་གང་འདི་ཆ་སྙོམས། ཟུར་གསུམ་མ་ཆ་སྙོམས་གཉིས་ལ་ཡ་བགོས། ཟུར་གསུམ་མ་གཅིག་དེ་འདུག་ཟུར་གསུམ་མ་གཅིག་དེ་འདུག་ད་དེ་ནས་ལྷན་རྒྱས་ཚོ་ག་རེ་གནང་གི་འདུག་ཟུར་གསུམ་མ་གཉིས་ནས་ཟུར་གསུམ་མ་གཅིག་གི་འདི་ཞིག་འདུག་བ་ལ། འདི་མཐའ་ཞིག་འདུག་བ། འདི་གི་དཀྱིལ་ཏག་ཏག་ཅིག་འཚོལ་ན། རེད་བ་ལ། དེ་ནང་བཞིན། མཐའ་འདི་ཡི་དཀྱིལ་ཏག་ཏག་ཅིག་འཚོལ་ན། མཐའ་གཉིས་ཀྱི་དཀྱིལ་ཏག་ཏག་འཚོལ་ན་ད། ཨ་ནི་དཀྱིལ་གྱི་ཚེག་རེ་རེ་རག་གི་རེད་བ། དེ་ལ་ཚེག་ཅིག་རག་གི་རེད། དེ་ཚེག་ཅིག་རག་གི་རེད། ཚེག་འདི་གཉིས་མཐུད་ན་ད། ད་ལྷན་རྒྱས་ཚོས་ཀྱི་ཐིག་ཤིང་འཁྱེར་ནས་བེད་སྤྱོད་གནང་གི་རེད། ཚེག་བསྐྱོན་བེད་སྤྱོད་གནང་གི་རེད། དེ་དུམ་དེ་བསྡད་པ་བྱས་ན་འདུག་སེ་ཅིག་འདི་དཀྱིལ་ཏག་ཏག་ཅིག་དེ་ཚེག་ཅིག་རག་སོང་ཨ་ལ། དེ་ནང་བཞིན། དེ་འདུག་སེ་སྟབས་ཚིག་ཅིག་བསྐྱོན། དེ་སྟབས་ཚིག་འདུག་སེ་རྒྱག་ཚར་བ་དང་དེ་ལ་ཡ། ཚེག་ཅིག་རག་གི་རེད་བ། ད་འདི་གཉིས་གཉིས་དཀྱིལ་ཆགས་སོང་། ད་ཚེག་འདི་གཉིས་གཉིས་མཉམ་དུ་གཅིག་མཐུད་ན་ད། ཚེག་འདི་གཉིས་འདུག་སེ་མཐུད་ན། ད་ལྷན་རྒྱས་ཚོའི་ཤོག་གུ་སྒང་ལ་ཡ་ཐིག་གཉིས་བྱུང་སོང་ཨ་ལ། ད་དེ་ནས། འདི་ཟུར་དང་འདི་ཟུར་བར་དུ་ཡང་ས་ལ་ཡ་ཐིག་ཞིག་འགྲོ་གི་རེད། ཡིན་ན་གང་ཚང་འགྲོ་གི་མ་རེད། ད་དེ་ངས་ཅིག་རྒྱག་གི་ཡིན་ད་གཟིགས་ཨ། འདི་ཟུར་ནས་ཕ་གི་ཟུར་བར་དུ་ང་ཚོ་ཐིག་ཤིང་འདུག་སེ་ཉར་གི་རེད་བ་ལ། ཡིན་ནའི། ཐིག་འདི། ཐིག་དང་པོ་བྱས་ཐིག་གཉིས་པ་བྱས། འདི་ས་ལ་འགྲོ་བའི་ཐིག་ཅིག་འདུག་བ། འདི། ཐིག་གཉིས་པ་དེ་བར་དུ་འཐེན་ན་ད། འདུག་ད་ཐིག་གསུམ་བྱུང་སོང་ཨ་ལ། ཐིག་གསུམ་བྱུང་ཚར་བའི་རྗེས་ལ་ད་ཡང་བསྐྱར་ཁྱེད་རང་ཚོ་ག་རེ་གནང་དགོས་འདུག་དེ་རྗེས་ཐིག་དང་པོ་ཞིག་འཐེན་གནང་ཡིན་པ། ས་ལ་ཐིག་དང་པོ་འཐེན་གནང་བའི་གི་འདིའི་གི་དཀྱིལ་ཏག་ཏག་འཚོལ་གནང་ད། དཀྱིལ་ཏག་ཏག་འཚོལ་དུས་ག་ནས་ལྷན་རྒྱས་ཚོས་ཐིག་ཤིང་བསྣམས་ཕེབས་ཨ་ནི་བགོ་བཤའ་བསྐྱོན་ནས་འགྲིག་འདུག་ཨ། ཡང་འདུག་ཟེར་ནས་ཡང་འདུག་སེ་བརྒྱབ་ནས་ཡང་སྟབས་རྩིས་བརྒྱབ་ནས་འགྲིག་གི་རེད། ད་ཅི་ནས་ཐིག་ཤིང་གི་བསྣམས་པ་ཡིན་ན་ལས་ཀ་གཙང་གི་རེད་བ། ཐིག་ཤིང་འདུག་སེ་ཅིག་བསྐྱོན་ན་དེ་དཀྱིལ་ག་གི་སླེབས་ཀྱི་འདུག་ད་ལྟ་ང་ལ་ཡ་དཀྱིལ་དེ་དེ་སླེབས་ཀྱི་འདུག་དེ་སླེབས་ཀྱི་འདུག་ཡང་འདི་ཕྱོགས་ངོས། འདི་ཕྱོགས་ངོས་འདུག་སེ་ལྟ་བའི་སྐབས་ལ་རེད་བ། ཡང་དཀྱིལ་དེ་དེ་སླེབས་ཀྱི་འདུག་བྱས་ཙང་ལྷན་རྒྱས་ཚོས་ཀྱི་དཀྱིལ་ཏག་ཏག་ཐིག་འདི་དང་ཐིག་འདིའི་གི་དཀྱིལ་ཏག་ཏག་དེ་འཚོལ་གནང་ད། འདི་གཉིས་ལ་ཚེག་རེ་རེ་ཚེག་རེ་རེ་བསྐྱོན་རེད་བ་ལ། ད་དེ་ལ་ཡ་ཚེག་གཉིས་བྱུང་སོང་ཨ། དེ་ཚེག་གཉིས་དེ་དང་བ་མཐུད་ཡ་རེད། ག་རེ་ག་རེ་མཐུད་དགོས་རེད། ཚེག་འདི་དང་ཚེག་འདི་མཐུད་དགོས་རེད། ལྷན་རྒྱས་ཚོ་ཡག་པོ་གཟིགས་གནང་ཨ་དེ། དེ་རྗེས་སྔོན་ལ་ཐིག་གཉིས་པ་བྱས་པ་ལ་ཐིག་གཉིས་པའི་གི་རྩེ་འདི་དང་། ད་ལྟ་འདིའི་དཀྱིལ་གྱི་ཚེག་ཅིག་འདུག་བ། འདི་གཉིས་མཐུད་གནང་ད། ད་ལྷན་རྒྱས་ཚོ་ལ་ཡ་གྲུ་བཞི་ཁ་གང་ཅིག་རག་སོང་བ་ལ། འདི་གྲུ་བཞི་ཁ་གང་རེད། ད་འདི་ནས་ད་ལྟ་དེ་ལ་དཀྱིལ་ལ་ཚེག་བྱས་པ། ཐིག་འདི་དང་ཐིག་འདིའི་དབར་གྱི་དཀྱིལ་ཏག་ཏག་ཅིག་ཚེག་བྱུང་གི་རེད་བ། འདི་དང་ང་ཚོ་དེ་ཚེག་བྱས་རེད། གྲུ་བཞི་ཁ་གང་དེ་དེ་ཚེག་ཅིག་འདུག་བ་ལ། འདི་འདི་གཉིས་ཀྱི་མཐུད་གནང་ད། ད་ངས་ཐིག་འཐེན་ཡ་དེ་གི་ཚར་སོང་། ད་ཐིག་འཐེན་དུས་ལྷན་རྒྱས་ཚོ་ཡག་པོ་གཟིགས་གནང་ད། ཟུར་གསུམ་མ་ཆེན་པོ་གཉིས་འདུག་བ། ཟུར་གསུམ་མ་ཆུང་བ་གཅིག་འདུག་བ། དེ་ལ་ཡ་གྲུ་བཞི་ཁ་གང་གཅིག་འདུག་ཡང་དེ་ཟུར་གསུམ་མ་གཅིག་འདུག་དེ་ལ་ཡ་རི་མོ་གཅིག་འདུག་བ་ལ། མཐའ་བཞི་ཅན་གཅིག་འདུག་བ། མཉམ་འགྲོ་མཐའ་བཞི་ཅན་གཅིག་རེད་བ་ལ། འདི་བྱས་དེ་ཟུར་གསུམ་མ་གཅིག་འདུག་གང་ལྟར་ཁྱོན་བསྡོམས་དབྱིབས་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། དབྱིབས་བདུན་ཡོད་རེད། ད་དབྱིབས་བདུན་པོ་འདི་གའི་ལྷན་རྒྱས་ཚོས་ག་རེ་གནང་དགོས་འདུག་འདི་གའི་གཏུབ་གནང་དགོས་རེད། གཉིས་བྱས། གསུམ། བཞི། ལྔ། དྲུག་བདུན། དབྱིབས་བདུན་བྱུང་སོང་ཨ་ལ། དབྱིབས་བདུན་འདི་གའི་ཨ་ནི་ལྷན་རྒྱས་ཚོས་ཀྱི་བྱམས་བརྩེ་གྱིན་ཕར་གཏུབ། ཡག་པོ་ཞིག་ཕར་གནང་དགོས་རེད། ཨ་ནི་ལྷན་རྒྱས་ཚོ་ལ་དབྱིབས་བདུན་འདི་རག་སོང་ན་ད་དབྱིབས་བདུན་འདི་གའི་ཨ་ནི་ཕར་ཚུར་སྒྲིག་བྱས། ད་འདི་སྒྲིག་པང་སྒྲིག་པང་ཞུ་དུས་ག་ནས་ད་དབྱིབས་འདི་གའི་ཕར་ཚུར་སྒྲིག་བྱས། ཨ་ནི་ཁོང་ཚོས་ཅིག་ད་བཟོ་ལྟ་འདྲ་མི་འདྲ་དབྱིབས་འདྲ་མི་འདྲ་བཟོ་ཡ་དེ་འདྲ་རེད། ད་ལྷན་རྒྱས་ཚོ་ལ་ཡ་གཏུབ་པ་ཡིན་ན། མཐའ་མ་དེ་ང་ཚོ་ལ་ཡ་ག་འདྲ་ཞིག་ཐོབ་ཀྱི་རེད། འདི་གཏུབ་ཚར་བ་འདི་ད་འདུག་ཐོབ་ཀྱི་རེད་བ་དེ། ཟུར་གསུམ་མ་འདུག་ཟེར་བ་དེ། ཟུར་གསུམ་མ་གཅིག་བྱས། ཟུར་གསུམ་མ་གཉིས། ཟུར་གསུམ་མ་ཆུང་བ་གཉིས་བྱས་རོ། འབྲིང་བ་གཅིག་བྱས། ཆེ་གཉིས་བྱས། གྲུ་བཞི་ཁ་གང་གཅིག་བྱས། ཨ་ནི་མཉམ་འགྲོ་མཐའ་བཞི་མ་གཅིག་འདུག་བ་ལ། ད་འདི་གས། དབྱིབས་འདི་གས་རག་གི་རེད། ད་དབྱིབས་འདི་གས་རག་ཚར་བའི་རྗེས་ལ་ལྷན་རྒྱས་ཚོ་ག་རེ་གནང་དགོས་འདུག་དབྱིབས་འདི་གས་ཕར་ཚུར་ད་སྒྲིག་ཡག་གི་འབད་བརྩོན་གནང་དགོས་རེད། ཨ་ནི་ཐོག་མར་དེ་ལ་ཡ་ཕྲུ་གུ་ཚོ་ལ་ཡ། ལམ་སང་ད་འགྲིག་ད་གསུང་མ་རེད་བ། ལྷན་རྒྱས་ཚོས་ག་རེ་གནང་དགོས་རེད། ཅིག་ལམ་སྟོན་གཅིག་གཉིས་ཅིག་ཕ་མའི་ངོས་ནས་ལམ་སྟོན་གཅིག་གཉིས་ཅིག་གནང་། འདིའི་རྗེས་ལ་ཡ་ཨ་ནི་ཕྲུ་གུ་ཁོ་རང་ཚོ་ལ་ཡ་དབྱིབས་བདུན་འདི་གནང་བཞག་པ་ཡིན་ན། ཕྲུ་གུས་ད་འདི་གས་ག་འདྲ་འབྲི་དགོས་འདུག་ག་རེ་བཟོ་ཡ་འདུག་ཅིག་གང་ལྟར་ཁོ་རང་ཚོ་རིག་པ་མང་པོ་བཏང་དགོས་བྱེད་ཀྱི་རེད། ད་འདི་འདྲས་བཏང་གི་བཏང་གི་བཏང་གི་ལ་ཡ་ཨ་ནི་ཕྲུ་གུ་ཚོ་ལ་ཡ་ཅིག་ད། ཅིག་རིག་པ་མང་པོ་བཏང་བསམ་བློ་མང་པོ་བཏང་དུས་ག་ནས་ཨ་ནི་ཅིག་སོ་སོ་སོའི་གི་གསར་པ་བཟོ་ཡ་དེ་འདྲ་རྙེད་ཀྱི་རེད་བ། ཅིག་ང་ཚོའི་ད་ཕ་མས་ཀྱི་ང་ཚོའི་བསམ་བློ་མ་འཁོར་བ་དེ་འདྲས་ཨ་ནི་ཕྲུ་གུའི་ངོས་ནས་དཔེ་སྙིང་རྗེ་མོ་ཞེ་པོ་དེ་འདྲས་བཟོས་ནས་འཁྱེར་དགོས་རེད། ད་འདི་གནས་སྐབས་ཕྲུ་གུ་ཆུང་ཆུང་ལ་ད་རྩེད་མོ་རྩེ་མཁན་བཟོ་འདྲ་ཞིག་ཡོད་རེད། མ་འོངས་པ་ལ་ཡ་ཁོ་རང་ལ་ཡ་དེ་ཅིག་ངས་གོང་དུ་ཞུས་པ་ནང་བཞིན་དམིགས་ཡུལ་ཟིན་པ་ནང་བཞིན་གྱི་ཁོ་རང་ལ་ཡ་དགེ་མཚན་ཆེན་པོ་ཞེ་པོ་ཡོད་རེད། ད་ངས་ད་ལྟ་ལྷན་རྒྱས་ཚོའི་མདུན་ལ་ཡ་དཔེ་དང་པོ་ཅིག་འདི་གས་དབྱིབས་འདི་གས་དབྱིབས་བདུན་འདི་གས་ཕར་ཚུར་སྒྲིག་བྱས། ཨ་ལེ་དང་པོ་དབྱིབས་ཅིག་བཟོས་པ་ཡིན་ན། ད་འདི་གས་ཡ། ད་ཡིན་ནའི་ཁྱེད་ལྷན་རྒྱས་ཚོའི་ཤག་ལ་ཡ། ཤོག་གུ་འདི་འདྲས་ཡོང་སྲིད་ཀྱི་རེད། ཡང་འདི་འདྲ་ཤོག་སྒམ་གྱི་ཤོག་གུ་འདི་འདྲ་མཁྲེགས་པོ་འདི་འདྲ་ཡོང་ང་། དེ་འདྲས་ཡོང་སྲིད་ཀྱི་རེད། གལ་སྲིད་ཤོག་སྒམ་གྱི་ཤོག་གུ་མཁྲེགས་པོ་འདི་འདྲས་ཡོད་པ་ཡིན་ན་ལྷན་རྒྱས་ཚོ་ལ་ཡ། ཅིག་ང་ཚོའི་སྤུ་གུ་ཚོ་ལ་ཡ་སྒྲིག་ཡ་ལ་ལས་སླ་པོ་ཡོད་རེད་བ། བྱས་ཙང་། ངས་ལྷན་རྒྱས་ཤོག་སྒམ་དེ་འདྲས་ཀྱི་དཔེ་མཚོན་ཅིག་ཡོད་དེ། ད་འདི་སྒྲིག་ཡ་ལས་སླ་པོ་ཡོང་ཡ་ཆེད་དུ་ཨ་ནི་ངས་ཤོག་སྒམ་དེ་གཏུབ་པ་རེད། བྱས་ཙང་ལྷན་རྒྱས་ཚོས་ཀྱི་ཤོག་སྒམ་དེ་འདྲ་གཏུབ་ན་ནས་འགྲིག་གི་རེད། ད་འདི་བེད་སྤྱོད་བཏང་ནས་ཨ་ལས་རི་མོ་དཔེ་མཚོན་དང་པོ་ཅིག་ལ་ཡ་གཅིག་བཟོས་པ་ཡིན་ན། ད་འདི་གཉིས་གཉིས་ཚུར་བསྒྲིགས་སོང་ཨ་ལ། ད་འདིའི་རྗེས་ལ་ངས་ག་ཅིག་དེ་འདུག་སེ་བསྒྲིགས་སོང་ཨ། འདིའི་རྗེས་ལ་ངས་ག་བསྒྲིགས་འདུག་འདི་དེ་འདུག་སེ་བཞག་སོང་ཨ་ལ། དེ་འདུག་སེ་བཞག་ཚར་བ་དང་ཡང་དེ་ལ་ཡང་ངས་འདུག་སེ་ཅིག་བསྒྲིགས་སོང་ཨ། ད་དེ་ནས་དེ་ཅིག་ཟིན་ན་ད། ད་དེ་འདི་འདྲས་འགྲིག་གི་འགྲིག་གི་ལ་རོ། ཡང་ཁོ་རང་ཁོ་རང་རི་མོ་ཅིག་སླེབས་ཡོང་གི་འདུག་ཨ། ད་ལྷན་རྒྱས་ཚོས་ཕལ་ཆེར་ཡག་པོ་གཟིགས་ཀྱི་ཡོད་ཀྱི་རེད། ངས་དེ་མར་བཏང་པ་ཡིན་ན། ད་དེ་དཔེ་རིས་ཅིག་ཆགས་ཀྱི་འདུག་ཨ། དབྱིབས་གསར་པ་ཞིག་ཆགས་ཀྱི་འདུག་ཨ། ད་དེ་འདྲས་ཀྱི་དབྱིབས་དེ་ག་རེ་ཆགས་ཀྱི་འདུག་དེ་འདྲས་ཀྱི་དཔེ་གཅིག་གཉིས་ག་ཚོད་སྟོན་པ་རེད། ད་དེ་འདྲ་དེ་ལ་ཡ། འདུག་སེ་ལྟ་དུས་ངས་ཁང་པ་བཟོས་པའི་སྐད་ཆ་ཡིན། ཁང་པ་འདྲ་བོ་ཆགས་འདུག་ཨ། ད་ལྷན་རྒྱས་ཚོས་ད་ཡང་དཔེ་རིས་གཉིས་པ་ཅིག་ལ་ཆ་བཞག་ན། ཕྲུ་གུ་ཆུང་ཆུང་གི་དང་ཤོས་དེ་ལ་ག་རེ་གནང་གི་རེད། ཁོང་ཚོས་ཀྱི། ཨ་ལས་ལས་ལྷག་ཅིག་འདུག་ཟེར་བས་ན་རང་བཞིན་འདི་ག་རེ་ཆགས་སོང་ལ། འདི་འདུག་སེ་འདུག་སེ་བྱས། གཉིས་པ་བྱས། ད་ནི་གསུམ་པ་འདི། ད་དེ་འདྲས་ཀྱི་དཔེ་ཁ་ཤས་ཅིག་བསྣམས་ཕེབས་རོ། ཨ་ནི་ཕྲུ་གུ་དེ་ཚོ་ཁྲིད་ལས་དེ་འདྲས་དཔེ་བསྣམས་ཕེབས་རོ། ཨ་ནི་སྒྲིག་གནང་ན་འདུག་སེ་བྱས། ད་འདི་སྒྲིག་ཚར་བའི་རྗེས་ལ་ད་འདི་མཉམ་དུ་ལ་ཡ་ཆུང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 ་དེ་གས་སྒྲིག་དགོས་འདུག་བ་ལ། སྒྲིག་འདུག་སེ་བྲིས། འདུག་སེ་བྲིས། དེའི་ཆུང་ཆུང་དེ། དེ་བྲིས་ན་མཐའ་མ་དེ་ལ་ཡ་གྲུ་བཞི་ཁ་གང་དེ་དེ་བཞག་ན། ད། དེ་ལ་ཡ་བཟོ་ལྟ་ཅིག་ཆགས་ཀྱི་འདུག་བ་ལ། དབྱིབས་ཅིག་ཆགས་ཀྱི་འདུག་བ། འདི་ག་རེ་རེད་དོ། འདི་ད་ཤིང་སྡོང་བཟོ་ལྟ་བཟོས་པའི་སྐད་ཆ་རེད། ད་ཤིང་སྡོང་བཟོ་ལྟ་འདྲ་པོ་ཅིག་ཆགས་ཀྱི་འདུག་བ། ད་དེ་ཨ་ལ་ཡ། དཔེ་གསུམ་པ་ཅིག་ལ་ཡ་ཆ་བཞག་ན། དེ་འདྲས་བྱས་ནས་རོ། ད་ལྟ་དང་པོ་དེ་ལ་ཡ་ལྷན་རྒྱས་ཚོས་ཀྱི་དཔེ་ཁ་ཤས་ཅིག་ཡིན་གཅིག་མིན་གཅིག་སྟོན་རོགས་གནང་། དེ་ནས་ཨ་ནི་ཁོ་རང་ཚོའི་ངོས་ནས་ཕྲུ་གུ་ངོས་ནས། ད། གསར་བཟོ་བྱེད་ཡ་ལ་ཡ་ལྷན་རྒྱས་ཚོས་ཀྱི་སེམས་ཤུགས་སྤར་གནང་བ་རེད། ད་དཔེར་ན་དེ་ལ་ཡ། འདི་ཅིག་དེ་བཞག་དང་པོ། རོ། ཟུར་གསུམ་མ་གཞན་པ་ཅིག་དེ་བཞག་དེ་ནས། འདུག་སེ་བྱས། འདུག་སེ་ཡག་པོ་ཅིག་བསྒྲིགས་ན། དེའི་རྗེས་ལ། དེའི་རྗེས་ལ་འདུག་སེ་བྱས། དེ་ནས་འདུག་སེ་བསྒྲིགས་ན་འདུག་སེ་ད་གང་ལྟར་གྲུ་བཞི་ཁ་གང་དེ་དང་ཟུར་གསུམ་མ་དེ་ཚོ་ཐག་རིང་ཚད་གཅིག་པ་རེད་དོ། འདུག་སེ་བྱས། དེའི་བར་དུ་དེ་ལ་ཡ་ཟུར་གསུམ་མ་གཅིག་བཞག་ན། འདུག་སེ་བཞག་ན། ད་ག་རེ་བཟོ་འགྲོ་ཡོད་རོ། འདི་དེ་བཞག་ན། རོ། ད་ངས་འདུག་དཔེ་ལ་བལྟ་བ་ནང་བཞིན་ལྷན་རྒྱས་ཚོས་ཀྱིས་ཨ་ནི། དང་པོ་ཨ་ལས་སོ་སོའི་ངོས་ནས་སྦྱོང་བརྡར་གནང་། རོ། སྦྱོང་བརྡར་གནང་བྱས་ཨ་ནི། སོ་སོ་ཅིག་ཡག་པོ་ཆགས་སོང་ན་ཨ་ནི་སྤུ་གུ་ཚོ་ལ་ཡ། དཔེ་རེ་ཙམ་གཉིས་ཙམ་འདྲ་སྟོན་གནང་དང་། ད་རི་མོ་འདི་ག་རེ་ཆགས་ཀྱི་འདུག་འདི་ཅིག་ངང་པ། ཆུའི་ནང་གི་ཆུ་བྱ་ངང་པ་བཟོས་པའི་སྐད་ཆ་ཡིན། ངང་པ་འདྲ་བོ་ཅིག་གཟིགས་ཀྱི་ཡོད་ཀྱི་རེད། ད་ད་ལྟ་ངས་ལྷན་རྒྱས་ཚོའི་མདུན་ལ་ཡ་དཔེ་མཚོན་གསུམ་སྟོན་ཡིན། འདི་ནང་བཞིན། དཔེ་མཚོན་དེ་འདྲས་ད་དེང་སང་དྲ་རྒྱ་ནང་ལ་དཔེ་མཚོན་དེ་འདྲས་ག་ཚོད་དགོས་ཀྱི་ཡོད་རེད། ཁ་མེད་སྣ་མེད་ཡོད་རེད། ད་དཔེ་མ་སྲིད་མང་པོ་ཡོད་རེད། ལྷན་རྒྱས་ཚོས་ཀྱིས་ཨ་ལས་དང་པོ་ཕྲུ་གུ་ཚོ་ལ་ཡ་ཁོ་རང་ཚོ་ཅིག་གི་བཟོ་ཐུབ་ཡ་ལས་སླ་པོ་དེ་འདྲས་ཁ་ཤས་ཤིག་སྟོན་ན། དེ་ནས་ཅིག་གི་ཏོག་ཁག་པོ་ཡོད་པ་དེ་འདྲས་སྟོན་ན། དེ་ནས་ནི་ཡིན་གཅིག་མིན་གཅིག་ཆ་ཚང་ལོ་ཕ་ནས་དྲ་རྒྱ་ནང་ནས་གང་ཡོད་པ་ནང་བཞིན་ཞིག་བཟོས་དགོས་མ་རེད་པ། ཡང་སོ་སོ་རང་ངོས་ནས་གསར་པ་དེ་གས་དབྱིབས་དེ་གས་དབྱིབས་བདུན་དེ་གས་བེད་སྤྱོད་གནང་ནས་སོ་སོ་རང་ངོས་ནས་གསར་པ་ག་རེ་བཟོ་ཐུབ་ཀྱི་འདུག་ཡང་དེ་འདྲས་ཅིག་བཟོ་ཡས་ཀྱི་སེམས་ཤུགས་སྤར་གནང་ན། ཕྲུ་གུས་གང་བཟོས་པ་དེ་ལ་ཡ་ཁྱེད་རང་འདི་ག་རེ་བཟོས་པའི་སྐད་ཆ་རེད། འདི་གས་ཧ་གོ་གི་མི་འདུག་དེ་འདྲས་མ་གསུང་བ་བྱས། ཕྲུ་གུ་ཆུང་ཆུང་དེ་ཚོ་ཁོ་རང་ཚོ་རང་ལ་ཡ་བསམ་བློ་བཏང་ཡས་ཀྱི་ཅིག་ནུས་པ་ཞིག་འདུག་བ། ཁོ་རང་ཚོ་གི་འགྲིག་པ་དེ་ལ་ཁོ་རང་ཚོ་ངོས་ནས་བསམ་བློ་ཞིག་བཏང་ནས་ཁོ་རང་ཚོ་ངོས་ནས་གསར་པ་ཞིག་བཟོ་གི་རེད། དེ་ཨ་ནི་ཅིག་ཕ་མས་ཀྱི་སྐད་ཆ་དྲི་གི་སྐད་ཆ་དྲི་ཡ་གལ་ཆེན་པོ་རེད་བ། སྐད་ཆ་དྲི་དགོས་རེད། འདི་ག་རེ་རེད་ག་རེ་སྐད་ཆ་དྲི་དགོས་རེད། ཡིན་ནའི་དེ་ལ་ཡ་ཅིག་ཁྱེད་རང་ཆོ་མེད་ཡོད་དེ་འདྲ་བཟོས་འདུག་ཟེར་ལབ་ནས་སེམས་ཤུགས་མ་ཆག་རོགས་གནང་ཞུ་ཡ་ཡིན། ག་རེ་བཟོས་ནས་བཟོ་བཅུག་ར། རང་དབང་དེ་གནང་བ་ཡིན་ན་ཁོས་དམིགས་བསལ་གྱི་སྙིང་རྗེ་མོ་དེ་འདྲ་བཟོས་ཡོང་གི་རེད། ད་དེ་ལ་ཡ་བྱ་བྱིའུ་དེ་འདྲ་བཟོ་ཡ་འདུག་མི་འདྲ་བོ་དེ་འདྲ་བཟོ་ཡ་འདུག་ཞི་མི་སེམས་ཅན་དེ་འདྲ་བཟོ་ཡ་འདུག་ཤིང་སྡོང་བཟོ་ཡ་འདུག་གྲུ་གཟིངས་བཟོ་ཡ་འདུག་ཁང་པ་བཟོ་ཡ་འདུག་ཨང་ཀི་བཟོ་ཡ་འདུག་ཡི་གེ་བཟོ་ཡ་འདུག་གང་ལྟར་སྤུ་གུ་སོ་སོའི་ངོས་ནས་ཅིག་རྣམ་དཔྱོད་དེ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ཁོས་འདྲ་མི་འདྲ་བཟོས་ནས་ཡོང་གི་རེད། བྱས་ཙང་འདི་ཚོ་ལ་ཡ་ཨ་ནི་ཁོང་ལ་ཡ་དེ་ཅིག་གུ་ཡངས་བྱས་དགོས་འདུག་ཨ། འདི་མ་བྱེད་འདི་མ་བྱེད་འདི་མ་བྱེད་ལབ་ནས་འདི་འདྲའི་ཅིག་བཀག་སྡོམ་བྱས་པ་ཡིན་ན་ཨ་ནི་ཁོས་ཀྱི་རིག་པ་དེ་འཕེལ་ཐུབ་མི་འདུག་ལྷན་རྒྱས་ཚོའི་ཐུགས་ལ་ཡ་ག་རེ་ཤར་གནང་གི་འདུག་ཁོ་རང་ལ་ཡ་ཨ་ནི་ཅིག་ག་རེ་བཟོ་གི་ཡོད་ནས་དེ་ལ་ཡ་རང་དབང་ཅིག་གནང་། ཨ་ནི་ཡང་ཅིག་ག་རེ་བཟོས་པ་དེ་ལ་ཡ་སེམས་ཤུགས་ཅིག་སྤར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་འདི་འདྲའི་བྱས་ནས་ཨ་ནི་ཕྲུ་གུ་གིས་འདྲ་མི་འདྲ་མང་པོ་བཟོ་གི་ཡོད་རེད། བཟོས་པ་དེ་ཨ་ནི་ཁོ་ཅིག་ཁོ་རང་སྣང་བ་སྐྱིད་པོའི་ཐོག་ནས་བཟོ་གི་རེད། རྩེད་མོ་རྩེ་གི་ཡོད་པའི་རྣམ་པ་འདྲ་བོ་ཅིག་ཡོད་རེད། ཡིན་ནའི་ཁོ་ལ་ཡ་རང་བཞིན་གྱིས་དེ་བྱེད་སྒོ་མང་པོ་རྩེ་ཚར་བའི་རྗེས་ལ་ཡ་ཁོ་རང་ལ་ཡ་རང་བཞིན་ག་རེ་ཁེ་བཟང་རག་གི་འདུག་ཞུས་པ་ཡིན་ན། ད་གང་ལྟར་སློབ་སྦྱོང་ག་རེ་སྦྱངས་པ་ཡིན་ནའི་དེ་ལ་ཡ་སྦྱངས་འབྲས་འབྱུང་གི་རེད་བ། སྦྱངས་འབྲས་དེ་ལ་ཡ་ནི་ཁོ་རང་གི་དེ་དབྱིབས་རྩིས་དང་འབྲེལ་བའི་གི་ཤེས་བྱ་མང་པོ་ཅིག་རང་བཞིན་གྱིས་རྟོགས་ཡོང་གི་རེད། གང་ཟག་འདི་ཚང་མ་ལ་དབྱིབས་འདྲ་མི་འདྲ་མང་པོ་ཅིག་འདུག་བ། དབྱིབས་འདྲ་མི་འདྲ་གི་ཨ་ནི་ཅིག་རང་བཞིན་གྱིས་ད་དཔེར་ན་དབྱིབས་རྩིས་དང་འབྲེལ་བ་ཡོད་པ་ཟེར་དུས་ག་ནས་ཟུར་གྱི་སློབ་ཚན་རྗེས་ལ་སྦྱང་གི་རེད། ཨ་ནི་རང་བཞིན་གྱིས་རྒྱ་ཁྱོན་དང་དེ་འདྲའི་སྐོར་སློབ་ཚན་མང་པོ་ཅིག་གི་ཨ་ནི་ཅིག་གོ་རྟོགས་དེ་ག་ནས་རྩེད་མོ་རྩེ་གི་རྩེ་གི་རང་བཞིན་གྱིས་རྟོགས་ཡོང་གི་འདུག་ཚོ། འདི་ནས་ག་རེ་བྱེད་ཀྱི་ཡོད་ནས་དེ་ཁོ་རིག་པ་སྒྲིམ་ཡ་དེ་གལ་ཆེན་པོ་འདུག་ཨ། ཁོ་ལ་ཡ་ཅིག་རིག་པ་སྒྲིམ་རྒྱུ་ཡོང་ཡ་དང་ཡང་རྒྱུ་མཚན་སྒང་ལ་བསམ་བློ་བཏང་ནས་རྒྱུ་མཚན་སྒང་ལ་བསམ་བློ་བཏང་ཐུབ་པ་བཟོ་ཐུབ་ཡ་འདྲ་བོ་དང་། ད་འདི་ནང་བཞིན་གྱི་ཨ་ནི་ཅིག་བསམ་བློའི་ནུས་པ་མཐོ་རུ་བཏང་ཐུབ་ཡ། འདི་འདྲ་ཡིན་ན་འདི་འདྲ་རེད། འདི་འདྲ་ཡིན་ན་འདི་འདྲ་རེད་བསམ་པའི་ཅིག་བསམ་བློ་དེ་བཏང་གིན་བཏང་གིན་ལ་ཡ་ཁོས་ཀྱི་དབྱིབས་འདྲ་མི་འདྲ་འདི་འདྲ་བཟོས་ཡོང་གི་རེད། བྱས་ན་ཨ་ནི་གསར་གཏོད་ཀྱི་བསམ་བློ་ཤུགས་ཆེན་པོ་སླེབས་ཡ་ཅིག་དེ་འདྲའི་གི་ད་ཕན་ཡོན་ད་དཔེ་མ་སྲིད་མང་པོ་ཡོད་རེད། ངས་ད་ལྟ་དེ་ལ་ལྷན་རྒྱས་ཚོ་ལ་ཕན་ཡོན་ཁ་ཤས་ཞུས་ཡིན། བྱས་ཙང་འདི་ཡང་ཅིག་དུས་ཚོད་འཕྲོ་བརླག་རེད་ཁྱོན་ནས་མ་དགོངས་རོགས་གནང་། དེ་དུས་ཚོད་འཕྲོ་བརླག་ཁྱོན་ནས་མ་རེད། དེ་འདྲའི་ཕྲུ་གུ་ལ་ཡ་ཕྲུ་གུ་དེ་ཚོ་ལ་དེ་འདྲའི་གོ་སྐབས་གནང་དུས་ག་ནས་ཁོ་རང་ཅིག་བསམ་བློ་གུ་ཡངས་ཐོག་ནས་རྩེད་མོ་རྩེ་གི་རེད། ཨ་ནི་བསམ་བློའི་ནང་རྩེད་མོ་རྩེ་གི་ཡོད་པའི་བཟོ་འདྲ་ཅིག་བསམ་བློ་ཡོད་རེད་དེ། ཡིན་ནའི་ཁོ་རང་རང་བཞིན་གྱིས་སློབ་ཚན་མང་པོ་ཞེ་པོ་ཅིག་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་སློབ་ཚན་མང་པོ་ཞེ་པོ་ཅིག་ཤེས་ཡོང་གི་ཡོད་རེད། བྱས་ཙང་ཕ་མས་ཀྱིས་ད་རྟག་པར་ཞིག་ཨང་རྩིས་སྦྱང་གི་ཡོད་ཟེར་དུས་ཨང་ཀི་རྐྱང་རྐྱང་སྒང་ལ་ཡ་ཅིག་ཕེབས་མ་ཞུ་བ་བྱས། སྐབས་རེ་སྐབས་རེ་ཡང་ཁོང་ཚོ་ལ་ཡ་དེ་འདྲའི་ཅིག་དུ་བ་ལ་ཡ་མགོ་རྙོག་དྲི་བ་དེ་འདྲའི་དང་ཨ་ནི་རྩེད་མོ་འདྲ་མི་འདྲ་རྩེ་ཡ་དང་། དེ་འདྲའི་གི་གོ་སྐབས་ཡིན་གཅིག་མིན་གཅིག་གནང་རོགས་གནང་། དེ་དཔེ་མ་སྲིད་དགེ་མཚན་ཆེན་པོ་རེད་ཤག་དུས་ཚོད་འཕྲོ་བརླག་ཁྱོན་ནས་རང་མ་རེད། དེ་ལྷན་རྒྱས་ཚོ་དེ་འདྲའི་ཐུགས་ལ་བཞག་རོགས་གནང་། ཨ་ནི་ཕྲུ་གུ་ཚོ་ལ་ཡ་དེ་ལྷན་རྒྱས་ཚོའི་ངོས་ནས་ཅིག་བཟོ་ཡ་ཐབས་ཤེས་གནང་། ཨ་ནི་བཟོས་ནས་ཁོང་ཚོ་ལ་གནང་རོགས་གནང་། ཨ་ནི་ལྷན་རྒྱས་ཚོ་ལ་ཡ་ད་ལྟ་དཔེ་གཉིས་ཅིག་ལྷན་རྒྱས་ཚོ་ལ་ཡ་བཞག་གི་ཡིན། ཨ་ནི་དཔེ་གཉིས་དེ་ལྷན་རྒྱས་ཚོས་ཀྱི་ཕྲུ་གུ་ཚོ་ལ་ཡ་དང་པོ་དཔེ་སྟོན་བྱས་ཁོང་ཚོ་གནང་བཅུག་ཡ་བྱས། འདི་ཚང་མ་གནང་ཚར་བའི་རྗེས་ལ་ལྷན་རྒྱས་ཚོའི་དྲ་རྒྱའི་ནང་བསྔོགས་པ་ཡིན་ན་དཔེ་འདི་ལས་མང་ང་མང་པོ་ཞེ་པོ་ཞིག་རག་གི་རེད། ལྷན་རྒྱས་ཚོའི་མདུན་ལ་ཡ་དཔེ་གཉིས་བཞག་ཡ་ཡིན། ལྷན་རྒྱས་ཚོས་དཔེ་དེ་ཡིན་གཅིག་མིན་གཅིག་བེད་སྤྱོད་གནང་རོགས་གནང་ཞུ་ཡ་ཡིན། བྱས་ཙང་འདི་ལྷན་རྒྱས་ཚོ་ལ་འབོད་སྐུལ་ཡིན། ཐུགས་རྗེ་གནང་།